ལགས་དང་སྒྲོལ་དཀར་ལགས། ང་ཚོ་ད་ལྟ་ནས་ཨེ་འདྲ་ཡིན་ད། སློབ་ཚན་ཚོགས་པ་རེད་བ། ལེགས་བཤད་རེ་རེ། ད་ཅི་ང་ཚོ་ཚིག་བཞི་བཞི་བྱེད་རྒྱུ་དེ་པོ་ཨེམ་རེད། བོད་སྐད་པོ་ཨེམ། ཨ་ནི་ངག་སྐྱོར་དང་ལེགས་བཤད་དེ་ཡོད་མ་རེད་པས། ངག་སྐྱོར། རིག་འཛིན་ལགས་ཡིན་མིན་རང་ལ་དགོས་པའི་ཡོན་ཏན་དེ་དང་། ཡོན་ཏན་དང་པོར་སློབ་དཀའ་ལ་ངག་སྐྱོར་དང་། ཤར་རྒྱག་སྐར་མ་གཅིག་སྐད་ཆ་གསུང་ཡ་དེ་འགོ་བཙུགས་ཀྱི་ཡིན་ད། རིག་འཛིན་ལགས་ཡིན་ད། རིག་འཛིན་ལགས་ནས་འགོ་བཙུགས་ན། སྒྲོལ་དཀར་ལགས་རང་ལ་དགོས་པའི་ཡོན་ཏན་དེ་ཡག་པོ་བྱས་སྦྱངས་གནང་ཨ། རང་ལ་དགོས་པའི་ཡོན་ཏན་དེ། ཉི་མ་རེ་ལ་ཚིག་རེ་གསུང་། གང་ཞིག་200་གསུང་བ་ན། ཚིག་རྒྱན་མ་ལུས་ཁོང་དུ་ཆུད། གཉིས་པ་དེ། ཡོན་ཏན་དང་པོ་སློབ་དཀའ་ལ། ཤེས་བཞིན་མེད་ན། རྒན་དཀའ་ཡ། ཉམས་པར་སླ། ཉམས་པར་སླ། ཆུ་ཐིགས་བསགས་པས་རྒན་དཀའ་ཡ། བོར་ན། བོར་ན། ཅིག་ཅར་ཁོང་དུ་མཛད། ཅིག་ཅར་ཉིད་དུ་མཛད། ཉིད་དུ་མཛད། ཐ་མ་གཅིག་འདི་ལ་མི་གཅིག་ཡོད་རེད། ཨ་ནི་མི་འདི་ཁོ་ཆོས་ལ་འགྲོ་རེད། ཆོས་ལ་འགྲོ་ནི་ཁོ་ལ་ཁོ་གཅིག་གྲོད་ཁོག་ལྟོགས་རེད། ཨ་ནི་ཁོ་གྲོད་ཁོག་ལྟོགས་དུས་ཁ་ལག་མི་འདུག་ཁོ་ལ། ཨ་ནི་མི་འདུག་ཁོ་ཆོས་ལ་འགྲོ་རེད། ཆོས་ལ་འགྲོ་ནི་ཁོ་ག་ཅོ་ཕི་ཤིང་རོཌ་དང་ཕི་ཤིང་ལའིན་རེད། ཨ་ནི་ཁོ་གྲུ་གཟིངས་ནང་འགྲོ་རེད། གྲུ་གཟིངས་ནང་འགྲོ་ནི་ཁོ་འདི་ཁོ་ག་ཅོ་ཉ་ག་ཅོ་ཁ་ལག་འདི་ཆུ་ནང་བླུགས། ཨ་ནི་ཁོ་ཉ་ཆུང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 ་དེ་ཚོ་ཟ་གོ་རེད། བོ། ཨ་ནི་འདི་ཐག་ཅིག་འཐེན། ཨ་ནི་ཁོ་ཡར་འཐེན། ཨ་ནི་ཉ་ཆེན་པོ་འདི་རེད་འདུག་ཨ་ནི་ཁོ་གྲུ་གཟིངས་དཔེ་ཆུང་ཆུང་ཡོད་རེད། ཨ་ནི་འདི་ཉ་འདི་ཁོ་འཐེན་འཐེན་འཐེན། ཨ་ནི་མི་འདི་མར་འཛེག་རོགས་བྱེད་རེད། མར་འཛེག་རོགས་བྱེད་ནི་ཨ་ནི་ཉི་མ་གཉིས་གཞུག་གུ་ཁོ་འདི་ཉ་འདི་ཐོབ། ཉ་འདི་ཐོབ་མ་རེད། ཁོ་ཐོབ། ཨ་ནི་ཁོ་ཉ་འདི་འཇུས་ནང་ལ་འཇུས་ཨ་ནི་ཟ་རེད། ཨ་ལེ། ཡག་པོ་སོང་། ཡག་པོ་སོང་། ཐུང་ཐུང་ཡག་པོ། ནང་དོན་ཡག་པོ་ཡོད་པ། ད་སྒྲོལ་དཀར་ལགས་ཡིན་ད། རང་ལ་དགོས་པའི་ཡོན་ཏན་དེ། ཉི་མ་རེ་ལ་ཚིག་རེ་གསུང་། གང་200་གསུང་བ་ན། ཚིག་བརྒྱ། ཚིག་བརྒྱ་མ་ལུས་ཁོང་དུ་ཆུད། ད་ཡིན་ད། ཁྱེད་རང་བཀའ་མོལ་ཅིག་གསུངས་དང་། འདི་ང་ཚོ་སློབ་གྲྭ་རེད། ཉི་མ་རེ་ལ་ང་སློབ་གྲྭ་ནང་ལ་འགྲོ་གི་ཡོད། འདི་ང་ཚོའི་འཛིན་ཁང་། འདི་འཛིན་ཁང་རེད། འདི་ང་ཚོའི་འཛིན་ཁང་རེད། ང་ཚོ་འཛིན་ཁང་ཆེན་པོ་དང་གཙང་མ་རེད། འདི་ང་ཚོའི་དགེ་རྒན་རེད། ང་ཚོའི་དགེ་རྒན་ཡག་པོ་ཡོད་རེད། ང་ཚོའི་དགེ་རྒན་སྙིང་རྗེ་པོ་ཡོད་རེད། ཡི་གེ། ཉི་མ་རྟག་པར་ང་ཚོའི་དགེ་རྒན་དེ་ལ་སློབ་གྲྭ་ནང་ལ་རེད། འདི་ང་ཚོའི་སློབ་གྲྭ་རེད། ང་ཚོའི་ཚང་མ་སློབ་གྲྭ་ཡོད། ངའི་འཛིན་ཁང་ནང་ལ་སློབ་ཕྲུག་མང་པོ་འདུག་ངའི་སློབ་གྲྭ་ཆུ་ཚོད་4་དང་། ག་རེ། ཡག་པ་ཙི་ཙི་སྐམ་པོ། ལས་ཀ་མང་པོ་བྱས་ན་ལེགས། ཁ་ཉུང་ཉུང་བྱས་ན་བཟང་། སྐེ་རིང་པོ། གཟུགས་པོ་ཐུང་ཐུང་། མགོ་ཆེན་པོ་མིག་ཆུང་ཆུང་། རྒྱུག་པོ་ཐལ། རྟ་རྒྱུག་པོ་ཐང་ལ་རྒྱུག་མི་ཐལ་པོ་རྗེས་ལ་ལུས། ཁ་ར་ཟ་ན་མངར་མོ་རེད། ཁ་ར་འཐུང་ན་སྐྱུར་མོ་རེད།